ཨ་མི་རི་ཀའི་རྒྱལ་ས་ཝ་ཤིང་ཐན་ལ་རྟེན་གཞི་བྱས་ཡོད་པའི་ཨ་རིའི་རླུང་འཕྲིན་ཁང་ནས་གཞིས་བྱེས་བོད་མི་ཡོངས་ལ་སྐུ་ཁམས་བཟང་བའི་འཚམས་འདྲི་ཞུ། གཟའ་འཁོར་འདིའི་ནང་དུ་ཨ་མི་རི་ཀའི་རྒྱལ་ས་ཝ་ཤིང་ཐན་ལ་རྟེན་གཞི་བྱས་ཡོད་པའི་རྒྱལ་སྤྱིའི་བོད་དོན་ལས་འགུལ་ཁང་གིས་གཞོན་ནུ་འགོ་ཁྲིད་ཟབ་སྦྱོང་གི་ལས་གཞི་ཞིག་གོ་སྒྲིག་གནང་བཞིན་པ་རེད། ད་ཐེངས་ཀྱི་ཟབ་སྦྱོང་ལས་གཞི་དེའི་ནང་དུ་ཨ་རི་ནས་ཡིན་པའི་བོད་པའི་གཞོན་སྐྱེས་11་མཉམ་ཞུགས་གནང་འདུག་དེས་ན་དེ་རིང་གི་ང་ཚོའི་ཀུན་གླེང་ལས་རིམ་གྱི་ནང་དུ་ལས་གཞི་དེའི་ནང་དུ་མཉམ་ཞུགས་གནང་མཁན་གཞོན་སྐྱེས་གཉིས་གདན་འདྲེན་ཞུས་རྗེས་ཟབ་སྦྱོང་དེ་དང་འབྲེལ་ནས་བགྲོ་གླེང་ཞུ་གི་ཡིན། དེ་རིང་གི་ང་ཚོའི་སྐུ་མགྲོན་གཅིག་ནི་ད་ལྟ་ཨ་རིའི་ནིའུ་ཡོག་གྲོང་ཁྱེར་ནང་དུ་བཞུགས་ཡོད་པའི་གསེར་འབྲུག་དབུ་ཕྱུག་ལགས་དང་། ཡང་སྐུ་མགྲོན་གཞན་ཞིག་ནི་ཨ་རི་ཡི་ཨོ་ཁི་ལ་ཧོ་མ་མངའ་སྡེ་ནང་དུ་ཡིན་པའི་བསྟན་འཛིན་མཚོ་མོ་ལགས་རྣམ་པ་གཉིས་རེད། ཐོག་མར་རྣམ་པ་གཉིས་ལ་ད་དེ་རིང་ང་ཚོའི་ཀུན་གླེང་ལས་རིམ་ནང་དུ་ཕེབས་པ་ལ་ཐུགས་རྗེ་གནང་ཞུ་རྒྱུ་དང་། ད་དེ་རིང་ང་ཚོའི་བགྲོ་གླེང་དེ་འགོ་མ་བཙུགས་སྔོན་ལ། རྣམ་པ་གཉིས་ཀ་ནས་ད་སོ་སོ་རང་ཉིད་ངོ་སྤྲོད་རེ་གནང་རོགས། ཐོག་མར་གསེར་འབྲུག་དབུ་ཕྱུག་ལགས་ནས་ཁྱེད་རང་ཉིད་ངོ་སྤྲོད་ཅིག་གནང་དང་། ལགས་སོ། ཚང་མ་ལ་བཀྲ་ཤིས་བདེ་ལེགས། ངའི་མིང་བསྟན་འཛིན་གསེར་འབྲུག་དབུ་ཕྱུག་ཡིན། ང་ཨ་རི་ལ་སྐྱེས་མཁན་ཡིན། ཨི་ཐི་ཀ་ནིའུ་ཡོག་ལ། ཨ་ནི་ང་ད་ལོ་Cornell University མཐོ་རིམ་སློབ་གྲྭ་ནས་ཐོན་པ་ཡིན། ང་ད་རྗེས་མ་ཨེམ་ཆི་བྱེད་རེ་བ་ཡོད། དམིགས་ཡུལ་ཡོད། ལགས་སོ། བསྟན་འཛིན་མཚོ་མོ་ལགས། ད་ཁྱེད་རང་ཉིད་ངོ་སྤྲོད་མདོར་བསྡུས་ཤིག་གནང་དང་། ལགས་སོ། བཀྲ་ཤིས་བདེ་ལེགས། ཚང་མ་ལ་ཐོག་མ་དེ་ལ། གུས་མོ་ངའི་མིང་ལ་བསྟན་འཛིན་མཚོ་མོ་ཡིན་ཟེར་ཡོད། ནི་གུས་མོ་ང་རྡ་རམ་ས་ལ་འཚར་ལོངས་བྱས་བཞག་པའི་བོད་རིགས་བུ་མོ་ཅིག་ཡིན། གུས་མོ་ངའི་གཞི་རིམ་སློབ་གྲྭ་དེ་རྡ་སྟེང་བོད་ཁྱིམ་དང་སེ་ལ་ཀུའི་བོད་ཁྱིམ་ལ་བྱས་པ་ཡིན། དེའི་རྗེས་ལ་ཨིང་ལན་གྱི་རྒྱལ་ས་ཝེལ་སི་ལ་མཐོ་སློབ་UWC Atlantic མཐོ་སློབ་ལ་འཛིན་རིམ་12་བྱེད་གོ་སྐབས་ཤིག་རག་སོང་། དུས་ད་ལྟ་ང་ཨོ་ཀ་ཧོ་མའི་མཐོ་སློབ་ལ་ལོ་རིམ་གཉིས་པ་འགྲོ་མཁན་སློབ་ཕྲུག་ཞིག་ཡིན། ངའི་སློབ་གྲྭ་ལ། ངའི་མཐོ་སློབ་ལ་ངའི་སློབ་ཚན་ལྟར་ཞུ་བ་ཡིན་ན། དེ་སྤྱི་ཚོགས་འཕྲོད་བསྟེན་དང་Anthropology། བོད་སྐད་ཐོག་ནས་ཞུས་ན་མི་རྒྱུད་དཔྱད་རིག་གི་སློབ་ཚན་དེ་གཉིས་ཤིག་ཡོད། གུས་མོ་ངའི་སློབ་སྦྱོང་བྱས་ནས་ནི་ད་ད་ལྟ་བུ་མོ་ཆགས་ཡོད་དེ་ནི་བོད་ཁྱིམ་དང་ནི་གོང་ས་མཆོག་གི་བཀའ་དྲིན་ལ་བརྟེན་ནས་ཡིན། དེ་ཡིན་ཙང་གོ་སྐབས་དེ་བཟུང་སྟེ་ནི་བོད་ཁྱིམ་ལས་བྱེད་ཡོངས་ལ་ནི་ཐུགས་རྗེ་ཆེ་ཞུ་ཡ་ཡིན། ད་མ་འོངས་པ་ངའི་དམིགས་ཡུལ་ལྟར་ཞུ་བ་ཡིན་ན་དེ་སྤྱི་ཚོགས་ནང་ལ་སྤྱི་ཚོགས་འཕྲོད་བསྟེན་གྱི་ཆེད་ལས་པ་ཞིག་ཡོད་ལགས། ལགས་སོ། ད་ཨ་རིའི་རྒྱལ་ས་ཝ་ཤིང་ཐན་ལ་རྟེན་གཞི་བྱས་ཡོད་པའི་རྒྱལ་སྤྱིའི་བོད་དོན་ལས་འགུལ་ཁང་ནས་གོ་སྒྲིག་གནང་པའི་བོད་ཀྱི་གཞོན་ནུ་གི་འགོ་ཁྲིད་ཟབ་སྦྱོང་གི་ལས་གཞི་དེ་འདྲ་བྱས་ན་ད་2001་ལོ་ནས་དབུ་འཛུགས་གནང་རྗེས་ད་ཧ་ལམ་ལོ་རེ་རེ་དང་ཡང་ན་ལོ་གཉིས་རེ་ལ་ཐེངས་རེ་དེ་འདྲ་གོ་སྒྲིག་གནང་གི་ཡོད་རེད། ན་ནིང་ཡིན་ན་ད་ཏོག་དབྱིབས་ནད་དུག་གི་རྐྱེན་པས་གོ་སྒྲིག་གནང་རྒྱུ་བྱུང་ཡོད་མ་རེད། ད་ད་ལོ་ཡིན་ན་ཅིག་འབྲེལ་ཡོད་ཀྱི་ད་གོ་སྒྲིག་གནང་མཁན་ཚོ་གི་ཐབས་ཤེས་འཐེན་རྗེས་དྲ་ལམ་ཐོག་ནས་དེ་འདྲ་འཚོགས་རྒྱུ་གི་གོ་སྒྲིག་གནང་འདུག་བསྟན་འཛིན་མཚོ་མོ་ལགས། ད་ཐོག་མ་དེ་ལ་ད་ཁྱེད་རང་གིས་ད་ད་ཐེངས་ཁྱེད་རྣམ་པ་ཚོ་གི་ཟབ་སྦྱོང་གི་ཅིག་ནང་དོན་དང་ད་ལས་རིམ་བང་སྒྲིག་དེ་ཚོ་ག་འདྲ་ཡིན་ན་དེ་སྐོར་ནས་ངོ་སྤྲོད་ཅིག་གནང་དང་། ལགས་སོ། ད་དེའི་ཟབ་སྦྱོང་དེ་ICT, International Campaign for Tibet དེ་གིས་ནི་བོད་གཞོན་སྐྱེས་ཨ་རིའི་གནས་སྡོད་ཀྱི་བོད་པའི་གཞོན་སྐྱེས་རྣམ་པ་ཚོ་ལ་གོ་སྒྲིག་ཞུ་བ་ཞིག་རེད། དེའི་འགོ་ཁྲིད་ཀྱི་ཟབ་སྦྱོང་དེ་ནི་ཨ་རིའི་གནས་སྡོད་སློབ་སྦྱོང་བྱེད་མཁན་སློབ་ཕྲུག་དེ་ཚོས་འཛུལ་ཞུགས་གནང་དགོས་རེད། དེ་ད་ལོ་ཨ་ནི་ང་འཛུལ་ཞུགས་གནང་མཁན་ཅིག་ཡིན། ད་འདི་གི་དོན་དག་ལ་ནི་རེད། ད་ང་ཚོ་གི་བརྗོད་གཞི་གཙོ་བོ་དེ་ཁ་ཤས་ཞུ་བ་ཡིན་ན་ད་དང་པོ་དེ་འདི་རེད། ཨ་རིའི་ནང་ལོགས་ལ་ཨ་རི་གི་ཆབ་སྲིད་ཀྱི་སྡིངས་ཆའི་སྟེང་ལ་ཨ་ནི་བོད་དོན་སྐོར་ལ་ནི་ཞུ་གཏུག་གནང་དེ་advocacy ཞུ་ར་ཨིན་ཇི་སྐད་ཐོག་ཞུས་ན། དེ་ལ་བྱས་ཀྱི་ནི་ལབ་དགོས་རེད། དེ་གཅིག་བྱས། གཉིས་པ་དེ་ད་བོད་ཀྱི་ཆབ་སྲིད་གནས་སྟངས་ཀྱི་སྐོར་ལ་ནི་མཁྱེན་མཁན་མཁས་པ་དང་ནི་གཞུང་ཞབས་ཟུར་པ་ཁག་ཅིག་ནས་ནི་ཁོང་ཚོས་ཀྱི་ཉམས་མྱོང་རེད། མྱོང་ཚོར་ཨ་ནི་བཀའ་སློབ་ལམ་སྟོན་ཕེབས་ཡོད་རེད། ང་ཚོ་སློབ་ཕྲུག་ཚོ་ལ། དེ་འདྲའི་གོ་སྐབས་དེ་འདྲའི་དེ་ཟབ་སྦྱོང་དེ་ཆ་ཤས་ཤིག་རེད། ད་ཆ་ཤས་གསུམ་པ་དེ་འདི་རེད། ད་ང་ཚོ་གཞོན་སྐྱེས་རྣམ་པ་ཚོས་ཀྱི་དེ་ཟབ་སྦྱོང་དེ་ནང་འཛུལ་ཞུགས་བྱས་ནས་ཕན་ཚུན་བར་ནི་འབྲེལ་ལམ་བྱས་ཀྱི་ནི་གོ་སྐབས་ཤིག་བཞག་དགོས་རེད་ལགས། ལགས་སོ། ད་ད་ཐེངས་ཀྱི་ཟབ་སྦྱོང་དེའི་ནང་ལ་ད་ཁྱེད་རང་ཚོ་མ་ཞུགས་སྔོན་ལ་ད་སོ་སོ་ད་ལས་གཞི་དེ་ནང་ལ་ཞུགས་དགོས་ཡ་གི་དམིགས་ཡུལ་དང་རེ་བ་ལ་སོགས་པ་དེ་འདྲ་གི་སྙན་ཞུ་ཡི་གེ་རེ་ཕུལ་དགོས་ཀྱི་ཡོད་ས་རེད། གསེར་སྒྲོན་ལགས་ནས་ད་ཁྱེད་རང་ད་ཐེངས་ལས་གཞི་དེ་ནང་ལ་མཉམ་ཞུགས་གནང་ཡ་གི་ཅིག་དམིགས་ཡུལ་དང་ནི་རེ་བ་གཙོ་བོ་དེ་ག་རེ་བཟུང་ཡོད་ན། ལགས་འོང་། ད་ང་ད་རྗེས་མ་མ་འོངས་པ་ལ་ང་ཨེམ་ཆི་བྱེད་ཡ་དམིགས་ཀྱི་ཡོད་བ། ཨ་ནི་ཨེམ་ཆི་བྱེད་དུས་ཙམ་པ་ད་བོད་མི་ཚོ་ལ་རོགས་པ་དེ་བྱེད་ཐུབ་ཀྱི་རེད་བསམ་གྱི་འདུག་ཡིན་ནའི་ངེད་ཀྱི་སློབ་སྦྱོང་འདི་ཚོ་ཚང་མ་ད་ཚན་རིག་ཐོག་ལ་སློབ་སྦྱོང་བྱས་ཡོད་རེད། ཨ་ནི་བྱས་ཙང་ང་ཡིན་ནའི་ང་དེ་ཆབ་སྲིད་འདི་ཚོ་སྐོར་ལ་ཡག་པོ་ཞེ་དྲག་ཤེས་ཀྱི་མེད། ཨ་ནི་བྱས་ཙང་ད་འདི་ཚོ་སྐོར་ལ་མང་ཤེས་ཀྱི་འགྲོ་གི་འདུག་ཨ་ནི་བྱས་ཙང་ད་ང་TYLP, Tibetan Youth Leadership Program འདི་ཟབ་སྦྱོང་འདི་འདི་ཐོག་ལ་ངས་སྙན་ཞུ་འདི་རྒྱག་ཡིན་པ། ལགས་སོ། བསྟན་འཛིན་མཚོ་མོ་ལགས། ཁྱེད་རང་ད་ཐེངས་ཀྱི་ལས་གཞི་དེ་ནང་ལ་མཉམ་ཞུགས་གནང་ཡག་གི་དམིགས་ཡུལ་གཙོ་བོ་དེ་ག་རེ་ཡིན་ན། ལགས། ད་དེ་ཟབ་སྦྱོང་དེ་ཐེངས་མ་དང་པོ་དེ་ད་ང་རང་ཆ་བཞག་པ་ཡིན་ན། བོད་དོན་སྐོར་ལ་ནི་ཞིབ་ཕྲ་ཆེ་བའི་ནི་གོ་རྟོགས་ཞུ་མེད་དུས། ད་དེ་ད་ལྟ་དུས་ཚོད་དབྱར་ཁ་གུང་སེང་འཁེལ་གྱི་རེད། དེ་ཡིན་ཙང་དབྱར་ཁ་གུང་སེང་གི་གོ་སྐབས་འདི་བཟུང་སྟེ། འདི་ཟབ་སྦྱོང་དེ་ནང་འཛུལ་ཞུགས་སྦྱང་འདོད་སྐྱེས་སོང་། དེ་འདྲའི་བོད་ཀྱི་ཆབ་སྲིད་གནད་དོན་སྐོར་ལ། དེ་ཡིན་ཙང་དེ་ནང་འཛུལ་ཞུགས་བྱས་པ་ཡིན། ད་དོན་ཚན་གཉིས་པ་དེ་འདི་ཡིན། ད་ད་ལྟ་ཨ་རིའི་ནང་ལོགས་ལ་ཨ་རིའི་ཆབ་སྲིད་སྡིངས་ཆའི་ནང་ལ་སྔོན་ལ་ནང་བཞིན་ད་བོད་དོན་སྐོར་ལ་དེ་འདྲའི་གི་ཕྱག་ལས་གནང་གི་ཡོད་རེད། ད་ལྟ་ང་ཚོ་བོད་ཀྱི་ICT་རེད། ཨ་ནི་ང་ཚོའི་གི་ཁོང་ཚོའི་ཨ་རིའི་གཞུང་ནང་ལ། དེ་ཡིན་ཙང་དེ་བྱེད་དུས་ད་ང་ཚོའི་གི་ཞུ་གཏུག་གནང་ཕྱོགས་རེད། ཨེཌ་ཝོ་ཀེ་སི་བྱེད་སྟངས་དེ་འོང་དེ་ལབ་ཀྱི་ཡོད་དུས་དེ་ཟབ་སྦྱོང་དེ་བརྒྱུད་ནས་དེ་སྦྱང་འདོད་བྱུང་སོང་། ཨ་ནི་ད་ལྟ་ཨ་རི་ནང་སློབ་སྦྱོང་བྱེད་བཞིན་པའི་སློབ་ཕྲུག་ཡིན་དུས། དེ་འདྲའི་གི་མ་འོངས་པ་དེ་འདྲའི་ཞུ་གཏུག་བྱེད་གོ་སྐབས་རག་གི་ཡོད་རེད། དེ་ཡིན་ཙང་དེ་ག་ལབ་དགོས་རེད། སྔོན་འགྲོ་གི་གོམ་པ་དང་པོ་འདྲ་ཞིག་རེད། འོང་དེ་ཡིན་ཙང་དེ་ཟབ་སྦྱོང་དེ་ནང་ཤེས་འདོད་བྱུང་སོང་ལགས། ལགས་སོ། ད་ད་ལྟ་འདྲ་བྱས་ན་ད་ཟབ་སྦྱོང་གི་ལས་གཞི་དེ་ད་མུ་མཐུད་ནས་སྤེལ་དང་སྤེལ་བཞིན་པ་རེད། ཁྱེད་རང་གཉིས་ཀྱིས་ད་སྒེར་གྱི་མྱོང་ཚོར་སྒང་ནས་ཅིག་གཟིགས་པ་ཡིན་ན། ད་ཐེངས་ཀྱི་ཟབ་སྦྱོང་དེ་ཡི་ཐོག་ལ་ད་སོ་སོ་ལ་ད་སློབ་སྦྱོང་དང་ཅིག་ཉམས་མྱོང་ཟེར་ན་རེད། ད་དེ་འདྲ་ཐུགས་ཕན་གསོས་པ་འདྲ་པོ་ཅིག་ག་རེ་བྱུང་སོང་དགོངས་ཀྱི་འདུག་ཐོག་མ་བསྟན་འཛིན་མཚོ་མོ་ལགས་ནས་ལན་འདེབས་གནང་རོགས། ལགས། ད་ཟབ་སྦྱོང་དེ་བརྒྱུད་ནས་ད་གུས་མོ་ང་ད་མཚོན་པ་ཡིན་ན་ད་བོད་དོན་སྐོར་ལ་ནི་གོ་རྟོགས་འཕེལ་དེ་རེད། དེ་མ་ཚད་ཞུ་གཏུག་གནང་སྟངས་དེ་སྔོན་ལ་ནང་བཞིན་དེ་ད་ག་ལབ་རེད། ངོ་སྤྲོད་རུ་བྱུང་སོང་། དེ་ཟབ་སྦྱོང་དེ་བརྒྱུད་ནས། དེ་མ་ཚད་མཁས་དབང་དང་ཨ་ནི་གཞུང་ཞབས་ཟུར་པ་རྣམས་ཚོ་ལ་ཨ་ནི་ཁོང་ཚོའི་གི་འགོ་ཁྲིད་རེད། ཁོང་ཚོའི་ས་ནས་ནི་ཁོང་ཚོའི་ཉམས་མྱོང་གོ་ཨ་ནི་ཉམས་མྱོང་གོ་ཡ་རག་དང་ཨ་ནི་བཀའ་འདྲི་ཞུ་ཡ་རག་དུས། འདི་བརྒྱུད་ནས་མང་པོ་ཤེས་ཡ་འདུག་དེ་བརྒྱུད་ནས་ང་ལ་སེམས་ཤུགས་དང་བློ་སྟོབས་འཕེལ་གྱི་འདུག་ར། ནི་དེ་འདྲའི་ཤེས་དུས་སྐབས་སུ། ད་དེ་མ་ཚད་ད་ང་ཚོའི་གི་འགོ་ཁྲིད་ཞུ་མཁན་ICT་ཁོ་རང་ཚོ་ལ་སྔོན་མ་མང་པོ་གོ་མྱོང་ཡོད་ར། དེ་ཚོགས་པ་དེ། ཨ་ནི་ཚོགས་པ་དེ་གི་ནི་ལམ་ལུགས་སྲོལ་ཁོ་ཚོའི་གི་ལས་བྱེད་རེད། ཁོ་ཚོའི་གི་ལས་ཀ་འདི་ཚོ་མང་ང་ཤེས་སོང་། ག་འདྲས་བྱེད་ཀྱི་ཡོད་མེད་བོད་དོན་སྐོར་ལ་ད་ལྟ་ཨ་རི་ནང་ལ་དེ་འདྲའི་ཞུ་གཏུག་བྱ་ཡ་གི་དེ་འདྲའི་འོ་འདི་འདྲའི་གི་ད་འདི་ཚོ་མང་ང་ཤེས་སོང་ར། ད་དེ་མ་ཚད་ད་ལྟ་ཨ་རིའི་ནང་ལོགས་ལ་ནི་གནས་སྡོད་ཀྱི་ནི་གཞོན་སྐྱེས་གཞན་པ་མཉམ་དུ་ཁོ་ཚོས་འབྲེལ་ལམ་བྱས་རེད། དང་པོ་དེ་ཕན་ཚུན་ཕར་ངོ་ཤེས་བྱས། དེ་ནས་ཕན་ཚུན་ད་ལྟ་ཟབ་སྦྱོང་དེ་ནང་ལ་འཛུལ་ཞུགས་བྱས་ནས། བོད་དོན་སྐོར་ལ་ནི་གོ་བསྡུར་བྱས་ཀྱི་ནི་གོ་བསྡུར་སྦྱང་བཤད་བྱས་ཀྱི་ནི་གོ་སྐབས་ཤིག་རག་སོང་། འོ་དེ་ད་ངའི་ཟབ་སྦྱོང་གི་ད་དམིགས་སུ་བཀར་ནས་དེ་འདྲའི་དེ་ཚོ་ཤེས་སོང་བསམ་སོང་ལགས། ལགས་སོ། ད་གསལ་སྒྲོན་ལགས་ཁྱེད་རང་འདྲ་བྱས་ན་ད་ད་ཐེངས་ཀྱི་ཟབ་སྦྱོང་དེ་ནང་ལ་འཛུལ་ཞུགས་བྱས་ནས་ཀྱི་སློབ་སྦྱོང་དང་ཉམས་མྱོང་དམིགས་བསལ་འདྲ་ག་རེ་རག་སོང་། ལགས་འོ། ད་མཚོ་མོ་ལགས་གསུང་རྒྱུ་ནང་བཞིན་རེད། ད་འདི་ཚོ་ཚང་མ་གཅིག་པ་གཅིག་རྐྱང་། ངའི་བསམ་ཚུལ་གཅིག་པ་གཅིག་རྐྱང་རེད་ཤག་ད་འདི་ཡིན་མཉམ་དུ་ད་འདི་སྒང་ལ་ག་རེ་ད་ང་ཚོ་གཞུང་ལ་དེ་ལོ་བི་བྱེད་སྟངས་དང་གཞུང་ད་མི་མཐོ་བོ་མཉམ་དུ་སྐད་ཆ་བཤད་སྟངས་དང་འབྲེལ་བ་བྱེད་སྟངས་འདི་ཚོ་དཔེ་གལ་ཆེན་པོ་རེད་བསམ་གྱི་འདུག་ར། འདི་ཚོ་ཡི་ཟབ་སྦྱོང་འདི་ང་ཚོ་ལ་ལབ་ཀྱི་འདུག་ཨ་ནི་ད་འདི་ནང་བཞིན་ད་སི་པི་ཀར་འདི་ཚོ་ང་ཚོ་ལ་བཀའ་སློབ་གནང་དུས་ཙམ་པ་ད་བོད་དོན་སྐོར་ལ་དེ་སེམས་ཤུགས་དེ་སྐྱེ་བཅུག་གི་འདུག་ར། བྱས་ཙང་ད་མ་འོངས་པ་ལ་ཡིན་གཅིག་མིན་གཅིག་བོད་དོན་ལ་ཨེམ་ཆི་བྱེད་ན་རེད། རྒན་ལགས་བྱེད་ན་རེད། ཡིན་གཅིག་མིན་གཅིག་ད་མ་འོངས་པ་ལ་བོད་དོན་ལ་དེ་ག་རེ་ད་ད་བོད་དོན་སྐོར་ལ་དེ་ཤུགས་དེ་རྒྱག་ཐུབ་ན་ཤུགས་དེ་རྒྱག་ཐུབ་ན་ཡག་པོ་ཡོད་རེད་བསམ་གྱི་འདུག་སེམས་ལ་ཉར་བཞག་རེད། ལགས་སོ། ད་ད་ཐེངས་ཀྱི་ཟབ་སྦྱོང་ལས་གཞི་དེའི་ནང་ལ་ད་ཁྱེད་རང་གཉིས་དང་འདྲ་པོ་གི་ད་ཨ་རི་ནང་ཡོད་པའི་བོད་པའི་གི་གཞོན་སྐྱེས་11་མཉམ་ཞུགས་གནང་ཐུབ་པ་བྱུང་འདུག་ད་དེ་རིང་ཁ་སང་ད་ཁྱེད་རྣམ་པ་ད་དྲ་ལམ་ཐོག་ནས་དེ་འདྲ་མཉམ་འཛོམས་བྱས་བྱས་བོད་ཀྱི་ཆབ་སྲིད་དང་འབྲེལ་བའི་གི་དེ་འདྲ་གི་སློབ་གསོ་གི་གོ་སྐབས་ཡག་པོ་ཅིག་རག་ཡོད་རེད། ད་ན་ནིང་ད་ལོ་འདྲ་བྱས་ན་ད་ཚང་མས་གི་མཁྱེན་གསལ་རེད། ད་ཨ་རི་དང་རྒྱ་ནག་བར་གྱི་འབྲེལ་ལམ་དེ་ཧ་ལས་པ་སྡུག་པོ་འགྲོ་ཡོད་རེད། དེ་ག་ནང་བཞིན་ད་ཨ་རིའི་གཞུང་དང་གྲོས་ཚོགས་ངོས་ནས་ད་ང་རང་ཚོའི་བོད་དོན་རྒྱབ་སྐྱོར་གྱི་ཁྲིམས་ལུགས་དེ་འདྲ་གཏན་འབེབས་བྱུང་ཐུབ་ཡོད་རེད། ད་རྒྱབ་ལྗོངས་དེ་འདྲ་གི་འོག་ཏུ་ད་ཁྱེད་རང་ཚོ་ད་ཐེངས་ཀྱི་ཅིག་ཟབ་སྦྱོང་དེ་ནང་ལ་ཅིག་འཛུལ་ཞུགས་བྱེད་དུས་ཅིག་དམིགས་བསལ་གྱི་ཅིག་དོ་སྣང་བྱེད་དགོས་ས་དང་ཡང་ན་ད་མ་འོངས་པ་ཨ་རིའི་ཕྱོགས་ནས་ད་ང་རང་ཚོའི་བོད་དོན་ལ་རྒྱབ་སྐྱོར་བྱེད་པའི་གི་ཁྲིམས་ལུགས་དེ་ཚོས་ད་ཅིག་ཁ་ཡོད་ལག་ཡོད་ཀྱི་ཅིག་ཕན་ཐོགས་ཐུབ་ཡ་ལ། ད་ང་རང་ཚོ་བོད་པ་མི་རེ་ངོ་རེ་ནས་ཤུགས་རྒྱག་དགོས་ས་འདྲ་ག་རེ་ཡོད་རེད་དགོངས་ཀྱི་འདུག་ད་ཐོག་མ་གསལ་སྒྲོན་ལགས་ཁྱེད་རང་དང་པོ་གསུང་རོགས་གནང་། ནའོ། ད་ངའི་བསམ་ཚུལ་ལ་གལ་ཆེ་ཤོས་ག་རེ་རེད་ཟེར་ན། ད་བོད་པ་གཞོན་སྐྱེས་ཚོ་ཡིན་གཅིག་མིན་གཅིག་བོད་སྐད་བཤད་ཐུབ་ན་འདི་གལ་ཆེ་ཤོས་རེད་བསམ་གྱི་འདུག་གང་ཡིན་ཟེར་ན་ད་བོད་ལ་ད་རྒྱ་ནག་གཞུང་ ནས་Bilingual Policy དེ་བཙུགས་ཡོད་རེད། ཨ་ནི་དེ་དུས་ཙམ་པ་བོད་པ་ཕྲུ་གུ་ལོ་ཆུང་ཆུང་ནས་རྒྱ་མིའི་སྐད་སྦྱང་བཅུག་གི་འདུག་ཨ། སློབ་གྲྭ་ནང་ལ། བྱས་ཙང་ད་བོད་ལ་ཨེ་འདྲ་བྱེད་ཀྱི་ཡོད་ན་ད་ཨ་རི་དང་ཡུ་རོབ་ལ་ད་བོད་སྐད་ལ་ལས་སླ་བོ་རེད། བྱས་ཙང་ཡིན་གཅིག་མིན་གཅིག་ཨ་རི་དང་ཡུ་རོབ་དེ་ནས་བོད་པ་སློབ་གྲྭ་ཕྲུ་གུ་དེ་ཚོ་ཡིན་གཅིག་མིན་གཅིག་བོད་སྐད་ཡག་པོ་ཞིག་ནས་དྲན་པ་མ་བརྗེད་རོགས་གནང་ཞུ་ཡ་ཡིན། ཨ་ནི་ད་བོད་སྐད་རྒྱག་ཐུབ་ན་ཨ་ནི་ད་འདི་མཉམ་དུ་བོད་ཀྱི་རིག་གཞུང་འདི་མཉམ་དུ་ཨོ་སི་ལས་སླ་བོ་ཉར་ཐུབ་ཀྱི་རེད་བསམ་གྱི་འདུག་ཨ་ནི་ད་ངེད་ཀྱི་མཐོ་རིམ་སློབ་གྲྭ་ལོ་མཐའ་མ་དེ་ལ་ང་Columbia University གི་བསོད་ནམས་ཚེ་རིང་ལགས་མཉམ་དུ་བོད་ཡིག་འཛིན་གྲྭ་ཅིག་ལེན་པ་ཡིན། ཨ་ནི་འདི་ལེན་དུས་ཙམ་པ་འདི་ཞེ་པོ་ཕན་ཐོགས་སོང་། བྱས་ཙང་བོད་པ་གཞོན་སྐྱེས་ཚོ་གཞན་པ་དེ་ཚོ་ཡིན་གཅིག་མིན་སོ་སོ་གི་མཐོ་རིམ་སློབ་གྲྭ་ལ་བོད་ཡིག་འཛིན་གྲྭ་འདི་འདྲ་འཚོལ་རོགས་གནང་ཞུ་ཡ་ཡིན། འདི་གལ་ཆེ་ཤོས་རེད་བསམ་གྱི་འདུག་ལགས་སོ། བསྟན་འཛིན་མཚོ་མོ་ལགས་ཁྱེད་རང་གིས་དེའི་ཐད་ནས་ག་རེ་དགོངས་ཀྱི་ཡོད་ན། ལགས། ད་དང་པོ་བོད་དོན་སྐོར་ལ་ང་ཚོའི་གི་གོ་རྟོགས་སྤེལ་དགོས་ཡོད་ན་དང་པོ་སོ་སོས་ཤེས་དགོས་ཡ་དེ་གལ་ཆེན་པོ་རེད། དེ་ཡིན་ཙང་བོད་པའི་གཞོན་སྐྱེས་ཡིན་པའི་ཆ་ནས་ད་ཐོག་མ་དེ་དེ་ཡིན། ད་དང་པོ་ང་ཚོ་བོད་པའི་དབུ་ཁྲིད་གོང་ས་མཆོག་སྐུ་མདུན་གྱི་བཀའ་སློབ་ཕེབས་དུས་ཨ་ནི་དེ་ལ་བཀའ་སློབ་ཕེབས་པ་དེ་ཚོ་ལ་ཨ་ནི་ཐེ་ཚོམ་མེད་པའི་ང་ཚོས་ཤར་བསྐྱོད་བྱས་ལག་ལེན་བསྟར་ཡ་དེ་ཧ་ལས་པའི་གལ་ཆེན་པོ་མཐོང་གི་འདུག་བོད་པ་ཡིན་པའི་ཆ་ནས། བོད་རིགས་ཡིན་པའི་ཆ་ནས། ཨ་ནི་ད་གཉིས་པ་དེ་འདི་རེད། ད་ང་ཚོའི་བོད་པའི་འདི་སེམས་ལ་སོང་ན་ཞིག་བོད་པའི་རྒྱལ་རབས་རེད། བོད་པའི་སྐད་ཡིག་འདི་ཚོ་ཨ་ནི་ཡག་པོ་ལབ་ཤེས་ཡ་བྱེད་ར། ཨ་ནི་དེ་མ་ཚད་ད་བོད་པའི་གཞོན་སྐྱེས་ཡིན་པའི་ཆ་ནས་གལ་སྲིད་སོ་སོས་ཤེས་ཀྱི་ཡོད་ན་ད་མི་གཞན་ལ་གོ་རྟོགས་སྤེལ་ཡ་ཡོད་རེད། སོ་སོ་གོ་རྟོགས་ཡོད་ན་མི་གཞན་ལ་གོ་རྟོགས་སྤེལ་ཡ་ཡོད་ར། དེ་ཡིན་ཙང་འདི་ཧ་ལས་པའི་གལ་ཆེན་པོ་མཐོང་གི་འདུག་དེ་ཚོ་སོ་སོས་ཀྱི་སྒྲུང་བཤད་ཡ་ཡོད་ར། བོད་དེ་རྒྱལ་རབས་བྱུང་མ་ཤེས་པ་ལམ་ལ་སྤོ་ལགས་རྨོ་ལགས་ཁོང་ཚོས་ཀྱི་ནི་སྒྲུང་ཡོད་ར། བོད་ནས་འདི་ཐར་དུས་སྐབས་སུ་ཚོའི་སྒྲུང་འདི་ཚོ་ཤེས་དགོས་ཡ་དེ་ཧ་ལས་པའི་གལ་ཆེན་པོ་མཐོང་འདུག་ནི་གོ་རྟོགས་སྤེལ་ཆེད་དུ། ད་མཐའ་མ་དེ་འདི་འདྲ་རེད། ད་ཐོག་མ་དེ་ད་དེ་བོད་པའི་གི་བདེན་མཐའ་གསལ་བའི་ཆེད་དུ་ར། ད་བོད་མི་ཕན་ཚུན་བོད་རིགས་ཕན་ཚུན་འཆམ་མཐུན་ཞུ་དགོས་རེད། འཆམ་མཐུན་བྱ་དེ་གལ་ཆེན་པོ་འདུག་ར། དེ་མ་ཚད་ད་བོད་ཀྱི་རྩ་དོན་ཆེད་དུ་ད་མི་རེ་ངོ་རེ་གིས་ནི་འགན་བཞེས་དགོས་དེ་ཧ་ལས་གལ་ཆེན་པོ་མཐོང་གི་འདུག་དེ་ཡིན་ཙང་ད་གཞོན་སྐྱེས་ཡིན་ནའི་རེད། བོད་རིགས་ཀུན་ལ་ནི་དེ་ཚོའི་བོད་དོན་སྐོར་ལ་དོ་སྣང་བྱེད་དགོས་དེ་དེ་དང་ཐེངས་མ་དང་ད་ང་ཚོ་གོམ་པ་དང་པོ་འགྲོ་རེད། ད་འདི་ཚོ་སེམས་ལ་བཞག་དགོས་དེ་ནན་ཏན་གལ་ཆེན་པོ་འདུག་ལགས། ལགས་སོ། ད་ད་ཐེངས་ཀྱི་ཟབ་སྦྱོང་དེ་ཡིན་ན་ད་གཙོ་བོ་ཨ་རི་ནང་ཡོད་པའི་གི་ད་བོད་པའི་གི་གཞོན་སྐྱེས་དེ་ཚོ་ལ་ཆབ་སྲིད་སྐོར་གྱི་གོ་རྟོགས་དང་ད་མ་འོངས་པར་ཆབ་སྲིད་ཀྱི་དབུ་ཁྲིད་གསོ་སྐྱོང་བྱེད་ཡ་གི་ཆེད་དུ་སྤེལ་བཞིན་དུས། ད་ཁྱེད་རང་རྣམ་པ་གཉིས་ནས་ད་ཆབ་སྲིད་ཀྱི་དབུ་ཁྲིད་ལ་ཅིག་གོ་བ་དེ་ག་འདྲ་འདྲ་ཅིག་ལེན་གྱི་ཡོད་ན། ད་མ་འོངས་པར་ང་རང་ཚོ་བོད་ཀྱི་ཆབ་སྲིད་ཀྱི་དབུ་ཁྲིད་དེ་ག་འདྲ་འདྲ་ཅིག་ཡོད་དགོས་རེད་དགོངས་ཀྱི་འདུག་ཐོག་མར་བསྟན་འཛིན་མཚོ་མོ་ལགས་ནས་གསུང་རོགས་གནང་། ལགས། ད་བོད་པའི་ཆབ་སྲིད་ནང་ལ་ད་ང་ཚོ་བོད་པའི་འགོ་ཁྲིད་ལྟར་ཞུ་བ་ཡིན་ན་དང་པོ་དེ་ཐོག་མ་དེ་ད་ང་ཚོ་བོད་པའི་སྐོར་ལ་བོད་དོན་སྐོར་ལ་གོ་རྟོགས་ཡག་པོ་བྱུང་ཡིན་ངེས་འདི་ཧ་ལས་གལ་ཆེན་པོ་མཐོང་གི་འདུག་ར། བོད་དོན་སྐོར་ལ་བོད་རྒྱལ་ཁབ་དེ་ཚོ་སྐོར་ལ། དེ་མ་ཚད་ད་སྤྱི་ཚོགས་ནང་རེད། ད་ང་ཚོ་དེ་བཙན་བྱོལ་ལ་ནི་ང་ཚོ་བོད་པའི་ད་བོད་རིགས་དེ་ཚོ་ལ་རང་དབང་ཡོད་རེད། ད་དེ་ཡིན་དུས་སྐབས་སུ་སློབ་སྦྱོང་དེ་བྱས་ནས་ནི་ང་ཚོ་ཡི་སྡིངས་ཆའི་སྟེང་ལ་སླེབས་ནས་བོད་དོན་སྐོར་ལ་ནི་ཁྱབ་བོད་དོན་སྐོར་ལ་ནི་གོ་རྟོགས་སྤེལ་རེད། ཞུ་གཏུག་གནང་ཡ་དེ་ཧ་ལས་པའི་གལ་ཆེན་པོ་མཐོང་གི་འདུག་འདི་གཞོན་སྐྱེས་སུ་ཡིན་ནའི་འདྲ་སྤྱི་འཐུས་རེད། བོད་པའི་འགོ་ཁྲིད་ཅིག་བྱས། འགོ་ཁྲིད་ཞུ་བ་ཡིན་ན་མིང་ཙམ་ལ་ནས་མ་རེད་ར། ད་ང་ཚོ་སུ་ཡིན་མི་སུ་ཡིན་ནའི་འགོ་ཁྲིད་བྱེད་ཐུབ་ཀྱི་རེད་ར། ནི་སྤྱི་ཚོགས་ནང་ལ་ལས་ཀ་ལས་དོན་ཆུང་ཆུང་ཡིན་ནའི་ཚོགས་པ་ཆུང་ཆུང་བཟོས་པ་ཡིན་ནའི་མི་འདྲ། དེ་འགོ་ཁྲིད་ཐུབ་པ་རེད། དཔེ་མཚོན་བཞག་པ་ཡིན་ན་ད་ན་ནིང་ལོ་ད་ལྟའི་དུས་ད་ལྟ་ཡིན་ད་ནད་ཡམས་འདི་ཡོད་དུས། ནི་བོད་པའི་གཞོན་སྐྱེས་ཚོས་ཀྱིས་ནི་འགོ་ཁྲིད་ནས་ད་ལྟ་ང་ཚོའི་གི་བཙན་བྱོལ་ལ་ཡོད་པའི་ནི་གཞིས་ཆགས་དེ་ཚོའི་ནང་ལོགས་ལ་ནི་ད་ལྟ་སྔོན་འགོག་བྱས་རེད། ནད་ཡམས་འདི་སྐོར་ལ་ནི་དེ་འདྲ་བྱས་ནས་དེ་འདྲ་ལག་བསྟར་བྱས་ཡོད་རེད། ད་དེ་ཚོ་དེ་གཞོན་སྐྱེས་ཀྱི་འགོ་ཁྲིད་རེད། ད་དེ་ཚོ་ཆ་མཚོན་པ་ཡིན་ན་དེ་ཧ་ལས་པའི་ཡག་པོ་མཐོང་གི་འདུག་ངས་བསྔགས་བརྗོད་ཡོད་ར། ནི་དེ་འདྲ་རོ་ཡིན་ན་ད་ངས་འགོ་ཁྲིད་དེ་མིང་ཙམ་མ་རེད། ང་ཚོའི་གི་གཞུང་ནང་གཅིག་པུ་མ་རེད། མི་སུ་མི་རེ་ངོ་རེ་སོ་སོའི་ངོས་ནས་འགོ་ཁྲིད་བྱས་ཡོད། སོ་སོའི་གི་ཚོགས་པ་ཆུང་ཆུང་ནང་ལ་རེད། སོ་སོའི་གཞིས་ཆགས་ཡིན་ནའི་རེད། ད་ཧོན་ཏོ་ཡིན་ན་བོད་པའི་འགོ་ཁྲིད་རོ་ཞིག་ངོས་འཛིན་བྱས་ཡོད། ཨ་ནི་ད་མཐར་དེ་ཡིན། ད་གང་ལྟར་སྐུ་མདུན་གོང་ས་མཆོག་སྐུ་མདུན་གྱིས་ནི་བཀའ་སློབ་ཕེབས་པ་དེ་ཨ་ནི་དེ་ལ་ལག་ལེན་བྱེད་མཁན་ཤ་ཅུ་ལག་ལེན་བཏང་མཁན་ཨ་ནི་ཨ་རེད། ད་དེ་ཚོ་ད་དེ་ཚོ་རོ་རེད། ད་ང་ཚོའི་ངའི་བསམ་ཚུལ་ལ་བོད་པའི་འགོ་ཁྲིད་བྱིན་པ་ཡིན་ན། ལགས་སོ། གསལ་སྒྲོན་ལགས་ཁྱེད་རང་གིས་ཅིག་ཆབ་སྲིད་ཀྱི་འགོ་ཁྲིད་དེ་ག་འདྲ་འདྲ་ཅིག་དགོས་རེད་བསམ་གྱི་འདུག་ད་ཆབ་སྲིད་ཀྱི་འགོ་ཁྲིད་ཅིག་ཡིན་ན་ད་ཆ་རྐྱེན་ག་རེ་ག་རེ་ཚང་དགོས་རེད་དགོངས་ཀྱི་འདུག་ལགས་འོང་། ད་ག་རེ། ད་ང་དངོས་གནས་བྱས་ན་ད་ ད་བོད་ཀྱི་ཆབ་སྲིད་འདི་ཚོ་སྐོར་ལ་ཡག་པོ་ཞེ་དྲག་ཤེས་ཀྱི་མེད། ཡིན་ནའི་ད་སྐུ་མདུན་ཡིད་བཞིན་ནོར་བུ་ལགས་དམངས་གཙོ་གནང་ཡོད་རེད་བ། ཨ་ནི་བྱས་ཙང་ད་འདི་གལ་ཆེ་ཤོས་གཙོ་བོ་གལ་ཆེ་ཤོས་རེད་བསམ་གྱི་འདུག་ཡིན་ནའི་ང་ད་ཟབ་སྦྱོང་འདི་ནས་ཏིས་མང་ང་ཤེས་ཐུབ་ན་ཡག་པོ་རེད་བསམ་གྱི་འདུག་ད་ངའི་བསམ་ཚུལ་ལ་སྐུ་མདུན་ག་རེ་གསུངས་པ་ཡིན་ན་དེ་དངོས་གནས་གལ་ཆེ་ཤོས་རེད་བསམ་གྱི་འདུག་སྐུ་མདུན་སྐུ་ཚེ་རིང་བ་བཞུགས་པར་ཤོག་ཞུ། ལགས་སོ། ད་རྒྱལ་སྤྱིའི་བོད་དོན་ལས་འགུལ་ཁང་གི་གཞོན་སྐྱེས་འགོ་ཁྲིད་སྐྱེད་སྲིང་བྱེད་ཡ་གི་དེ་འདྲ་གི་ཟབ་སྦྱོང་ལས་གཞི་དེ་ཡིན་ན་ད་ལོ་མང་པོ་ཞིག་ལ་སྤེལ་ཡོད་རེད། ད་མ་འོངས་པ་ཡང་ད་མུ་མཐུད་ནས་ད་དུང་དེ་འདྲ་མང་པོ་སྤེལ་འཆར་ཡོད་ཀྱི་རེད་བསམ་གྱི་འདུག་དེ་ཁྱེད་རང་གཉིས་ཀ་གིས་ད་ཅིག་མ་འོངས་པ་ང་རང་ཚོ་ད་བོད་པའི་གཞོན་སྐྱེས་མང་པོ་ཚོ་ད་དེ་འདྲ་ཟབ་སྦྱོང་དེ་ནང་ལ་མཉམ་ཞུགས་གནང་རྒྱུ་གི་ཐད་ནས་ཅིག་སྐད་ཆ་འདྲ་མ་སོང་ན་ག་རེ་བཤད་ཡ་ཡོད་ན་ཐོག་མ་བསྟན་འཛིན་གསལ་སྒྲོན་ལགས་ནས་ཅིག་གསུང་རོགས་གནང་། གསལ་སྒྲོན་ལགས་ཐོག་ལ། ད་ཟབ་སྦྱོང་འདི་TYLP་ཟབ་སྦྱོང་འདི་ཚུད་པ་ཡིན་ན། དངོས་གནས་ནམ་སེམས་གཏིང་ནས་དགའ་བོ་བྱུང་གི་རེད། གང་ཡིན་ཟེར་ན་ད་སྤུ་གུ་བོད་པ་སྤུ་གུ་ཚང་མ་ལ་གོ་སྐབས་དེ་རག་ཡོད་མ་རེད། ཨ་ནི་བྱས་ཙང་ད་སི་པི་ཀར་དེ་ཚོ་ང་ཚོ་ལ་བཀའ་སློབ་གནང་དུས་ཙམ་པ་ཡིན་གཅིག་མིན་གཅིག་ཡག་པོ་བྱས་ནས་ཉན་རོགས་གནང་། ཡག་པོ་བྱས་ནས་དྲི་བ་དྲི་རོགས་གནང་། དེ་ཚོ་གལ་ཆེན་པོ་རེད་བསམ་གྱི་འདུག་ཨ་ནི་ད་མ་འོངས་པ་ལ་དེ་ཚོ་ཚང་མ་སེམས་ལ་བཞག་ཡོད་ན། ཨ་ནི་མ་འོངས་པ་ལ་དེ་བོད་དོན་ལ་དེ་ཞབས་ཕྱི་ཞུ་ཡག་ཞབས་ཕྱི་ཞུ་ཐུབ་ཀྱི་རེད་བསམ་གྱི་འདུག་ཨ་ནི་དེ་ཚོ་མཐའ་མ་དེ་ལབ་པ་བསམ་སོང་། ལགས་སོ། བསྟན་འཛིན་མཚོ་མོ་ལགས། ད་ཁྱེད་རང་ལ་ད་ཅིག་མ་འོངས་པ་ད་ཨ་རི་ནང་ཡོད་པའི་བོད་པའི་གཞོན་སྐྱེས་དེ་ཚོས་ཟབ་སྦྱོང་དེ་འདྲ་ནང་ལ་མཉམ་ཞུགས་བྱེད་རྒྱུ་གི་ཐད་ནས་ཅིག་སྐད་ཆ་འདྲ་མ་སོང་ན་ག་རེ་གསུང་ཡ་ཡོད་ན། ལགས། ད་བོད་པའི་གཞོན་སྐྱེས་རྣམ་པ་ཚོ་ད་དེ་འདྲའི་གོ་སྐབས་མང་པོ་རག་གི་རེད། དེ་འདྲའི་བོད་དོན་སྐོར་ལ་དེ་འདྲའི་ཤེས་ཡ་དང་གོ་རྟོགས་སྤེལ་བྱས་ནས་དེ་འདྲའི་གི་སྦྱང་ཡ་གོ་སྐབས་མང་པོ་རག་དུས་དེ་ཚོ་ནན་ཏན་འདི་ལེན་དགོས་ཡ་གལ་ཆེན་པོ་འདུག་བོད་གོ་སྐབས་དེ་ཚོ་མི་འདྲ་འཛུལ་ཞུགས་བྱས་དེ་ཧ་ལས་པའི་གལ་ཆེན་པོ་འདུག་དེ་བརྒྱུད་ནས་མང་པོ་ཤེས་ཡ་འདུག་ར། ཨ་ནི་ད་དེ་མ་ཚད་ང་ཚོས་དེ་འདྲའི་ཟབ་སྦྱོང་དེ་འདྲའི་སྐོར་ལ་འཛུལ་ཞུགས་བྱེད་དུས། ད་ང་ཚོ་བོད་པ་ཞིག་ཡིན་པའི་ཆ་ནས་ནི་རང་སོ་སོ་ཡི་མི་རིགས་ལ་ནི་སྤོབས་པ་ཞིག་སྐྱེ་དགོས་འདུག་འདི་སྐུ་མདུན་གྱིས་གསུངས་པ་ནང་བཞིན། ཨ་ནི་བོད་པའི་ནི་དེ་མ་ཚད་ད་དེ་འདྲའི་བརྒྱུད་ནས་འཛུལ་ཞུགས་བྱས་པ་ཡིན་ན་ད་ང་ཚོ་བོད་དོན་སྐོར་ལ་དབྱིངས་སླེབས་འདུག་ཨ་ནི་བོད་དོན་སྐོར་ལ་རང་བཞིན་གྱི་མ་འོངས་པའི་ད་ལས་ཀ་ལས་དོན་བྱས་ལ་ལས་སླ་ཆགས་ཡོད་འདུག་ར། དེ་འདྲའི་ལ་ལམ་ཁ་དང་ལམ་ཁ་རེ་སྟོན་གྱི་འདུག་དེ་འདྲའི་ཟབ་སྦྱོང་དེ་འདྲའི་བརྒྱུད་ནས། དེ་ཡིན་ཙང་གོ་སྐབས་དེ་གང་ཐུབ་ཐུབ་ལེན་ཐུབ་ན་ཡག་པོ་འདུག་ར། ནི་ད་མཐའ་མ་དེ་འདི་རེད། ད་ང་ཚོ་བོད་པའི་ཟབ་སྦྱོང་དེ་ཚོ་འགྲིག་སུ་གྱུར་བ་རེད། མཉམ་དུ་བོད་པའི་དྲི་མ་དེ་མ་བརླག་བྱུང་ར། བཙན་བྱོལ་ལ་བསྡད་མཁན་བོད་མི་བོད་རིགས་ཡིན་དུས་གཞོན་སྐྱེས་རྣམ་པ་ཚོ་ད་བོད་པའི་དྲི་མ་ཚོ་ལབ་ན་ད་སོ་སོའི་གི་སྐད་ཡིག་རེད། ཨ་ནི་རིག་གཞུང་། དེ་མ་ཚད་ཆབ་སྲིད་གནས་སྟངས། ཨ་ནི་ད་ང་ཚོ་བོད་པའི་ཁྱད་ཆོས་ལབ་ར། ལ་སོགས་པ་ད་ཀུན་སྤྱོད་སྤང་ཚུགས། ཨ་ནི་དེ་མ་ཚད་ལས་རྒྱུ་འབྲས་ངོས་འཛིན་བྱེད་མཁན། ཨ་ནི་རྒན་པ་ལ་གུས་ཞབས། ཆུང་བ་ལ་བྱམས་སྐྱོང་། དེ་ལ་སོགས་པའི་གི་ཁྱད་ཆོས་འདི་ཚོས་ནི་ཉིན་ལྟར་རེ་བཞིན་ཉམས་ལེན་བྱེད་དགོས་ཡ་དེ་ད་ང་ཚོ་བོད་པའི་གི་དྲི་མ་ལ་སོགས་པ་བོད་པའི་ངོ་བོ་རུ་ཆགས་ཡོད་རེད། དེ་ཡིན་ཙང་དེ་འདྲ་དུས་རྟག་ཏུ་ཉམས་ལེན་བྱས་ནས་གོ་སྐབས་དེ་བཟུང་ཐུབ་ན་ད་ཧ་ལས་པའི་ཡག་པོ་འདུག་ལགས་སོ། ད་དུས་ཚོད་ཀྱི་དབང་གིས་ང་ཚོ་ཐེངས་འདིའི་བགྲོ་གླེང་འདི་ནས་མཚམས་འཇོག་ཞུ་གི་ཡིན། གསལ་སྒྲོན་དབུ་བཞུགས་ལགས་དང་བསྟན་འཛིན་མཚོ་མོ་ལགས་རྣམ་པ་གཉིས་དེ་རིང་ང་ཚོ་ཀུན་གླེང་ལས་རིམ་ནང་དུ་ཕེབས་ནས་རང་གི་དགོངས་ཚུལ་ལྷུག་པོ་གསུངས་པ་ལ་སླར་ཡང་ཐུགས་རྗེ་གནང་ཞུ་གི་ཡིན། ལགས་སོ། ཐུགས་རྗེ་གནང་། ལགས་སོ། ཐུགས་རྗེ་གནང་། ལྷན་རྒྱས་ནས་ང་ཚོ་ཀུན་གླེང་ལས་རིམ་ལ་གསན་གཟིགས་གནང་བར་ཐུགས་རྗེ་གནང་།